བ་བྱས་ནས། གང་ལྟར་ངས་འདི་འདྲས་བལྟས་པ་ན་མི་མང་ཚོ་སྐུ་ཞེ་དྲག་མཉེས་ཤག་རྒྱབ་ལོགས་དུ་བ་ཧ་ལམ་གསན་མཁན་ཚོ་ཧ་ལམ་མི་འདུག་ཕལ་ཆེར་ད་དེ་ནི་མར་ཅིག་ཞུ་བ་ཙམ་རེད་མ་ཞུ་བའི་མ་རྒན་གསན་མཁན་ཞེ་དྲག་མི་འདུག་ད་ངས་ད་གིན་འདི་སུད་སི་བོད་རིགས་མི་མང་ད་གིན་ཞུ་ཡ་ནང་བཞིན་6500་གི་ད་གང་ལྟར་ལས་བསྡོམས་འདི་ངས་ཞུས་པ་རེད། དེས་རིང་ང་བྱུང་ཡོད་ཀྱི་རེད། དགོངས་འགལ་མེད་པ་ཞུ་ཡ་ཡིན། ད་དེ་འདྲ་འདི་ང་ཚོ་སུད་སི་དང་ལི་ཏི་ཤན་བོད་རིགས་མི་མང་གིས་གསར་འཕྲིན་དྲ་རྒྱའི་ཐོག་ནས་ལོ་འཁོར་ལས་བསྡོམས་བྱེད་ཡིན། ད་འདི་ངས་ད་དུས་བསྡུས་བསྡུས་རང་ཞུ་ཡ་ཡིན། མང་པོ་ཞུ་ཡ་མེད། ཡིན་ནའང་ཁོ་ཕ་གིའི་སྒྲིག་འཛུགས་ཅིག་འགྲོ་སྟངས་ཀྱི་ཐོག་ནས་ལོ་གཅིག་གི་ལས་ཀ་བྱས་པ་འདི་སྙན་སེང་ཞུ་ཡ་གི་འགན་ཅིག་ཆགས་ཀྱི་ཡོད་རེད། གལ་ཏེ་ང་ཚོས་འདི་སྙན་སེང་མ་ཞུས་པ་ཡིན་ན་ང་ཚོས་འགན་འདི་སྒྲུབ་ཀྱི་ཡོད་མ་རེད། དེའི་ཐོག་ནས་ང་ཚོ་ཕ་གིའི་འཇོན་གྱི་ཡོད་ན་མེད་ན་ད་གང་ལྟར་ཅིག་ཞུ་དགོས་ཡ་ཆགས་སོང་ཞུ་ཡ་ཡིན། སྤྱིར་བཏང་དེ་འདྲ་ད་སུད་སི་དང་ལི་ཏི་ཤན་བོད་རིགས་མི་མང་གི་གསར་འཕྲིན་དྲ་རྒྱ་དེ་གི་སྒྲིག་འཛུགས་འདི་བྱུང་རྗེས་ལོ་20་རྩ་གྲངས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ལས་བསྡོམས་མར་ད་བསྡུས་བསྡུས་འདྲ་ཞུས་པ་ན་2013་ཟླ་བ་11་པའི་ཚེས་24་ཉིན་དཔལ་ལྡན་བཀའ་བློན་ཁྲི་ཟུར་མཁས་དབང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་སྐུ་མགྲོན་གཙོ་བོར་གདན་ཞུ་ཞུས་བྱས། དེ་རྗེས་ཞུས་པ་ནང་བཞིན་རེད། 1900་ནས་1959་བར་གྱི་ཨ་ནི་བོད་ཀྱི་ད་བྱུང་རིམ་དང་ད་ག་ནང་བཞིན་བོད་པའི་སྐད་ཡིག་དེ་གལ་ཆེན་པོ་ཡིན་པ། དེའི་སྲུང་སྐྱོབ་བྱེད་ཕྱོགས་སྐོར། ད་ག་ནང་བཞིན་གྱི་འཛམ་བུ་གླིང་ནང་ལ་གསར་འགོད་རང་དབང་ཟེར་ཡ་འདི་ད་གང་ལྟར་མང་གཙོའི་ཀ་བ་བཞི་པ་ཞིག་ཆགས་ཀྱི་ཡོད་ཙང་། འདིའི་སྐོར་ལ་ཨ་ནི་རིན་པོ་ཆེ་བཀའ་སློབ་ཟབ་རྒྱས་གནང་བ་རེད། འདིའི་སྐོར་འདི་ངས་དེ་འདྲ་རྒྱས་པོ་ཞུ་མ་དགོས་པའི་ཐོག་ནས་ག་རེ་ཞུ་ཡ་ཡོད་ཞུས་ན། བཀའ་སློབ་འདི་གས་འདི་ཆ་ཚང་རྩ་བའི་དེ་ཡུ་ཊུབ་དང་དེ་ཚོ་དྲ་རྒྱ་དུ་བ་ཕེབས་པ་ན་གཟིགས་ཡ་ཡོད་རེད། གསན་ཡ་ཡོད་རེད། ན་དེ་ལས་ལྷག་ག་ཅིག་ཆ་ཚང་ང་ཚོས་དེ་འདྲ་དེབ་གཟུགས་བཟོས་བྱས། དེབ་ལ་ཚུར་ཡིག་ཐོག་ལ་ཕབ་བྱས་བྱས་དེབ་བཟོ་ཡ་ཡིན། ཡིག་ཆ་འདི་གས་ཀྱི་ཆ་ཚང་ཕབ་བཤུ་བྱས་ཚར་བ་ཡིན། ད་ང་ཚོ་དེ་འདྲ་ག་པར་སླེབས་ཡོད་ཞུས་པ་ཡིན་ན། རིན་པོ་ཆེ་གིས་འདི་དེབ་འདི་ཕར་ཕྱི་ལོགས་མ་བཏོན་གོང་ནས་རིན་པོ་ཆེས་ཞིབ་འཇུག་གནང་ཡ་བྱས། ད་འདི་ཞིབ་འཇུག་གནང་ཡ་གི་ད་རིན་པོ་ཆེ་ཕ་གིའི་མཛད་བྲེལ་དང་བཅས་དེ་འདྲའི་ཐོག་ནས་དེ་འདྲ་ལས་བྱེད་བསྡད་ཡོད། ང་ཚོའི་རེ་བ་ཡ། སྐྱབས་མགོན་རིན་པོ་ཆེ་ལ་འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བྱས་ཨ་ནི་ལོ་25་འཁོར་བའི་དུས་ཆེན་གྱི་ཉིན་མོ་དེ་དེབ་དེ་འགྲེམས་ཐུབ་ཡ་གི་ང་ཚོས་འབད་བརྩོན་དང་རེ་བ་ཞུ་གི་ཡོད། དེའི་དུས་ཚོད་ད་ག་རང་ང་ཚོས་བསྟན་དགོས་ཞུ་ཡ་ཡིན། རྩ་བའི་དོན་དག་གཞན་དག་ཅིག་མ་གཞི་ད་ནི་ལོ་འཁོར་ལས་བསྡོམས་སྒང་ལ་ཞུས་ཡོད་རེད། 1995། 1996། 2012། དེ་གས་དེ་ལ་ང་ཚོས་དེ་འདྲ་གསར་འཕྲིན་དེ་སྒྲིག་གཞི། རྩ་བའི་སུད་སི་དང་ལི་ཏི་ཤན་བོད་རིགས་མི་མང་གི་གསར་འཕྲིན་དྲ་རྒྱ་དེ་སྒྲིག་གཞི་འཐུས་ཚོགས་ཀྱིས་གཏན་འབེབས་གནང་པའི་ཐོག་ནས་སྒྲིག་གཞི་འདི་གཞི་བཟུང་ང་ཚོས་ལས་ཀ་བྱེད་ཀྱི་ཡོད་རེད། མ་གཞི་ང་རང་ཚོ་གིས་ད་ཅིག་གི་ལས་ཀ་གང་བྱུང་མང་བྱུང་བྱེད་ཡ་ཡོད་མ་རེད། དེ་སོང་ཙང་སྒྲིག་གཞི་རྙིང་པ་དེ། 1995་ལོ་སྒྲིག་གཞི་གཏན་འབེབས་གནང་། 96་ལོ་བསྐྱར་ཞིབ་དང་པོ་དེ་གནང་ཤག་བསྐྱར་ཞིབ་གཉིས་པ་དེ་2003་ལ་གནང་ཤག་ད་དེ་ནས་ཨ་ནི་2014་བར་དུ་ཡང་ང་ཚོས་བསྐྱར་བཅོས་ཞུ་ཐུབ་ཡོད་མ་རེད། ཡིན་ན་ད་དུས་ཚོད་འགྱུར་བ་མང་པོ་ཅིག་ཕྱིན་པ་དང་ལས་འགན་མང་པོ་ཅིག་ཕྱིན་པའི་ཐོག་ནས། ད་མར་ཅིག་གནས་ཚུལ་རོབ་ཙམ་ཞུས་པ་ཡིན་ན། 2013་ཟླ་བ་12་ཟླ་བ་གསུམ། དགོངས་དག 2003་ཟླ་བ་12་པའི་ཚེས་14་ཉིན་འཐུས་ཚོགས་ཐོག་གསར་འཕྲིན་རྩོམ་སྒྲིག་ཚོགས་མིའི་སྒྲིག་གཞི་བསྐྱར་བཅོས་ཐེངས་གཉིས་པ་མང་མོས་གཏན་འབེབས་བྱས་ནས་ལོ་མང་ཕྱིན་སྟབས། ད་མཚམས་དུས་ཀྱི་དགོས་མཁོ་དང་བཅས་སྒྲིག་གཞི་བསྐྱར་བཅོས་ཚོགས་ཆུང་ཟུར་འཛུགས་ཀྱིས་ཚོགས་མིར་སློབ་སྟོན་པ་གཉིས་དང་རྩོམ་སྒྲིག་ཚོགས་མི། རྩོམ་སྒྲིག་ཚོགས་གཞོན། ད་ག་ནང་བཞིན་ཚོགས་གཞོན་བསམ་པ་ལགས། རྩོམ་སྒྲིག་འགན་འཛིན་དང་འགན་འཛིན་ཕྱག་རོགས་བྱས་བྱས་ང་ཚོ་མི་ལྔ་ལས་གྲུབ་པ་ཅིག་ཚོགས་ཆུང་ཅིག་བཟོས་ཡོད་རེད། ཚོགས་ཆུང་འདི་གིས་ད་སྒྲིག་གཞི་འདི་ག་འདི་ཕར་བསྐྱར་བཅོས་བྱས་བྱས། 2014་ཟླ་བ་2་པའི་ཚེས་22་ཉིན་མོ་དེ་འཐུས་ཚོགས་ཀྱི་ཨ་ནི་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་གི་ཐོག་ནས། ཆེས་མང་མོས་ཀྱི་ཐོག་ནས་ཨ་ནི་རྒྱབ་སྐྱོར་བྱས་བྱས་སྒྲིག་གཞི་གཏན་འབེབས་ཚར་བ་ཡིན། བྱས་ཙང་སྒྲིག་གཞི་འདི་ད་ལྟའི་ང་ཚོ་ད་རིང་གི་དུས་ཚོད་ད་ག་རང་བསྡད་ཡོད་ཞུ་ཡ། ཆ་ཚང་ལྟར་མ་རྒྱབ་སྐྱོར་བྱས། ད་ང་ཚོ་མ་འོངས་པ་ནས་ལས་ཀ་བྱས་ཏེ་སྒྲིག་གཞི་འདི་དང་བསྟུན་བྱས་འགྲོ་དགོས་པ་རེད། སྒྲིག་གཞི་བསྐྱར་བཅོས་ཚོགས་ཆུང་གི་ནང་ལ་ད་ལྟ་ངས་ཞུ་ཡ་ནི་སློབ་སྟོན་པ་གཉིས་ཞུ་ཡ་འདི་སློབ་སྟོན་པ་གཅིག་སྤྱི་ཟུར་ཚེ་ཏོག་ལགས་རེད། སློབ་སྟོན་པ་གཉིས་པ་འདི་ཨོ་བ་རིག་འཛིན་རྡོ་རྗེ་ལགས་རེད། ད་ག་ནང་བཞིན་ད་ ད་ཚོགས་མི་གཞན་དག་གི་ཚོགས་གཞོན་བསམ་པ་དོན་གྲུབ་ལགས་དང་ཨ་ནི་ང་ཚོའི་རྩོམ་སྒྲིག་པའི་འགན་འཛིན་གཞོན་པ་རྩ་ཡུལ་ཕུན་ཚོགས་ལགས་བཅས་ང་ཚོ་མི་ལྔ་གིས་མཉམ་རུབ་བྱས་པ་སོང་ཙང་། ད་རིང་ངས་གོ་སྐབས་འདི་བརྒྱུད་བྱས་ཁོང་རྣམ་པ་ཡང་སྐུ་ངལ་བསྐྱོན་པ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་འཐུས་ཚོགས་ཀྱི་ཐོག་ནས་དགོངས་བཞེས་རླབས་ཆེན་གྱི་ཐོག་ནས་དེ་ཡང་མཐུན་འགྱུར་གནང་བ་དང་མོས་མཐུན་གནང་བ་དེར་ཐུགས་རྗེ་ཆེ་ཞེས་སྐོར་དུ་ཞུ་ཡ་ཡིན། ཨ་ནི་ང་གནད་དོན་གལ་ཆེ་ཤོས་གཅིག་ལ་ད་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་རང་དོན་རང་གཅེས་ཐོག་ནས་བོད་པའི་ཨ་ནི་བོད་མི་རིགས་ཀྱི་འཛམ་བུ་གླིང་ནང་ལ་ངོམས་སུ་ཆོག་པའི་སྐད་ཡིག་དེ་ནི་སྤོབས་པ་དང་ལྡན་པའི་ཐོག་ནས་བདག་པོ་རྒྱག་ཐུབ་ཡ་འདི་གལ་ཆེན་པོ་རེད། དེ་འདྲའི་ཐོག་ལ་ང་ཚོའི་ད་ལྟ་དྲ་རྒྱ་དང་ཚགས་པར་འདི་དཀའ་ངལ་དང་འགྲོ་སོང་ལ་མ་ལྟོས་པ་ཅིག་གིས་གདོང་ལེན་བྱེད་དགོས་པ་རེད། འདིའི་ཐོག་ལ་རྣམ་པ་ཚོ་གིས་རྒྱབ་སྐྱོར་གནང་རོགས་གནང་། བོད་ཀྱི་མཛད་དྲག་གནང་བ་དང་བཅས་དར་སྤེལ་རྒྱལ་གཅེས་སྙིང་སྟོབས་རྟུལ་ཕོད་ཅན་གྱི་དཔའ་བོ་དཔའ་མོ་བརྒྱ་ཕྲག་བརྒལ་བས་རང་ལུས་མེར་སྲེག་གིས་འདི་ཕྱིའི་བླ་ན་མེད་པའི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་གདན་ཞུ་དགོས་པ་དང་། བོད་ནང་སྐད་ཡིག་སྲུང་སྐྱོབ་དགོས་པ། བོད་ལ་རང་དབང་དགོས་པ་སོགས་ཨ་ནི་རང་སྲོག་བློས་བཏང་བ་འདི་གའི་འདི་གི་ཞལ་ཆེམས་འདི་གའི་འདི་མ་བརྗེད་པའི་ཐོག་ནས་ང་ཚོས་ངེས་པར་དུ་ཨ་ནི་སྐད་ཡིག་ལ་བདག་པོ་རྒྱག་ཡ་དང་འདི་གའི་འདི་དགོངས་བཞེས་གནང་དགོས་འདུག་གོང་ཞུས་སྐད་ཡིག་སྲུང་བྱ་འདི་དྲ་རྒྱ་འདི་ཆ་བཞག་པ་ཡིན་ན་ཨ་ནི་ང་ཚོས་ཕལ་ཆེར་ཅིག་གི་དྲ་རྒྱ་ད་ཉི་མ་རྟག་པར་ཞིག་གཟིགས་ཡ་ཡོད་རེད། ད་ག་ནང་བཞིན་བོད་ཡིག་ཚགས་པར་ཆ་བཞག་ན་ཟླ་བ་གསུམ་གསུམ་ནས་སྟོན་གྱི་ཡོད་རེད། ལོ་ལ་ཐེངས་མ་བཞི་ཡོད་རེད། སུད་སི་དང་ལི་ཏེན་ཤ་ཊེན་བོད་རིགས་མི་མང་གིས་ཨ་ནི་དེ་ད་ག་འདྲ་བོད་དོན་དང་འབྲེལ་བའི་ཆོས་སྲིད་ཀྱི་ལེའུ་ག་རེ་སྤེལ་བ་དེ་དང་ནང་ཆོས་དང་འབྲེལ་བའི་ཨ་ནི་བྱུང་རབས་ལོ་རྒྱུས་ད་ག་ནང་བཞིན་རང་གཞུང་ལས་ཁུངས་ཁག་གཙོ་གྱུར་གྱིས་ཨ་ནི་སྐུ་ཚབ་དོན་གཅོད་ཁག་དང་དེ་ཚོ་ལ་ཕར་འགྲེམས་སྤེལ་ཞུ་གི་ཡོད་རེད་ལ། ད་ག་ནང་བཞིན་ང་ཚོའི་དེབ་དང་དྲ་རྒྱའི་ནང་ལོགས་དང་གནས་ཚུལ་མང་པོ་ཅིག་གཞུང་འབྲེལ་གྱི་ཨ་ནི་ཡིག་ཆ་ཁག་དང་གནས་ཚུལ་དེ་ཚོ་རྒྱང་སྲིང་ཞུ་གི་ཡོད། དེ་བཞིན་གསར་འཕྲིན་འདི་མངགས་ཉོ་གནང་མི་གཙོ་བོ་འདི་ད་སུད་སི་ནང་ལ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཨ་རི་ཁུལ་དང་དེ་བ་ནས་ཡོད་རེད། ཁྱོན་བསྡོམས་པས་ང་ཚོ་ཤོག་གྲངས་16་བྱས་པ་གི་ཨ་ནི་ཚོན་ཁྲ་ཅན་གྱི་དེ་འདྲ་ཚགས་པར་འདི་ད་ག་འདྲ་ལོ་ལ་སྒོར་མོ་12་མ་ཞུ་ཞིག་ཡོད་པ་མ་རེད། གནས་ཚད་ཙམ་ཅིག་རེད། སྦྲག་གླ་དང་ཚགས་པར་གྱི་རིན་པ་ག་རེ་ཞུ་ན། དེ་འདྲ་སོང་ཙང་ཨ་ནི་ཐུགས་སྣང་ཡོད་མཁན་མང་པོ་ཅིག་གིས་ད་འདི་ཁ་ཚ་མི་རྒྱ་ཆེ་མང་ཚོགས་ཀྱི་ཐོག་ནས་འདིའི་ཐོག་ལ་ཐུགས་སྣང་འདི་རྒྱ་ཆེ་ཙམ་གནང་རོགས་གནང་། ཨ་ནི་འཐུས་མི་རིམ་པའི་ཐོག་ནས་འདིའི་ཐོག་ལ་ཨ་ནི་དགོངས་པ་ཆེ་བཞེས་ཐོག་ནས་རྒྱབ་སྐྱོར་གནང་ཡོད་རེད། དེ་འདྲ་སོང་ཙང་ང་ཚོའི་མང་ཚོགས་ཀྱི་ཐོག་ནས་ཨ་ནི་བོད་ཡིག་གསར་འཕྲིན་འདིའི་ཐོག་ལ་ཐུགས་སྣང་ཆེ་རུ་བཏང་ཡག་གི་ཐོག་ལ་ངས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ང་ཚོའི་ལས་དོན་འདི་གའི་དེ་ལ་འཐུས་ཤོར་དང་འགྲོ་གི་ཡོད་ན་ཨ་ནི་འཛེམ་ཟོན་མེད་པའི་ཐོག་ནས་དགོངས་འཇགས་གནང་རོགས་གནང་། ཡོ་བསྲང་གནང་རོགས་གནང་། དྲ་རྒྱ་འདི་འདྲ་བོ་ཆ་བཞག་ན་ཨ་ནི་ཡུ་རོབ་གཙོ་བོར་གྱུར་པའི་ཨེ་ཤེ་ཡ་དང་ཨ་ཧྥེ་རི་ཀ་སོགས་རྒྱལ་ཁབ་55་གྲངས་ཅིག་ནས་ཉི་མ་རྟག་པར་ལྟ་ཞིབ་གནང་མཁན་ཕྱོགས་བསྡོམས་བྱས་པ་ཡིན་ན། 2012་ཟླ་བ་བཞི་པ་ནས་2014་རེད། 13་ཟླ་བ་བཞི་པ་ནས་2014་ཟླ་བ་བརྒྱད་པའི་ཚེས་30་བར་དུ་ལ་ང་ཚོའི་དྲ་རྒྱ་དེ་ཡང་ལྟ་མཁན་ཧ་ལམ་མི་1,15400་སྐོར་ཅིག་བྱུང་ཤག་ད་དེའི་ཕར་ཆ་སྙོམས་བརྩིས་པ་ན་ཉི་མ་རེ་ལ་ཧ་ལམ་མི་500་ཙམ་ཞིག་གིས་ལྟ་ཞིབ་གནང་གི་ཡོད་རེད། བོད་ཡིག་གི་གསར་འཕྲིན་འདི་ཡང་ཨ་ནི་ཕ་གའི་གཟིགས་པ་པོ་རྣམས་ཀྱི་དགོངས་འཆར་གཞི་བཟུང་ང་ཚོ་གི་ད་འགྲོ་སོང་དེ་ག་མ་བྱས་ཏེ་ཚོན་ཁྲ་དང་པར་དང་ཞེ་པོ་ཅིག་གཏོང་གི་ཡོད་རེད། འདི་འདྲ་ཡིན་དུས་ནས་ཚང་མས་དེ་གའི་འདི་ད་ཏིས་ང་ཚོས་རེ་བ་ཡོད་པ་ནང་བཞིན། མི་མང་ཚོ་གི་དགོངས་འཆར་གནང་གི་ཡོད་པ་ནང་བཞིན་ང་ཚོའི་སྐད་ཡིག་ལ་སྲུང་སྐྱོབ་དགོས་རེད་ཟེར་ཡ་ནང་བཞིན་གྱི་དོན་དག་དེ་ཐུགས་སྣང་གནང་གི་མི་འདུག་ཏིས་དེ་ཐུགས་སྣང་ཆེ་སུ་གནང་བྱས་ཚགས་པར་འདི་ག་ཚོད་མང་མང་ཅིག་གཟིགས་རོགས་གནང་། ད་གང་ལྟར་མདོར་བསྡུས་ཏེ་ང་ཚོའི་མདོར་དོན་སྙིང་པོ་དེ་ལས་དོན་ག་འདྲས་ཅིག་ན་སྒྲིག་གཞི་འདི་མ་འགལ་བ་བྱས་མཉམ་དུ་འགན་ལེན་ཞུ་གི་ཡོད། ད་རིང་ང་ཚོ་དེ་རྩིས་ཀྱི་སྐོར་ནས་སྔོན་རྩིས་ཀྱི་སྐོར་ནས་ང་དེ་ས་ཆ་ཞུ་ཡ་དམིགས་བསལ་མེད། ག་རེ་ཞུས་པ་ཡིན་ན་ང་ཚོའི་རྩིས་པའི་ཐོག་ནས་སུད་སི་དང་ལི་ཏེན་ཤ་ཊེན་བོད་རིགས་མི་མང་གི་རྩིས་ཞིབ་ལ་རྩིས་འདི་ཕར་ལོ་ཕུལ་བ་རེད། རྩིས་ཞིབ་སྙན་ཐོ་འདི་དོན་དག་ཚར་མི་འདུག་སྙན་ཐོ་འདི་བཀའ་འཁྲོལ་མ་རག་བར་དུ་ལ་ཨ་ནི་ངས་རྩིས་འདི་འདི་རེད་ཟེར་ཞུ་ཐུབ་མི་འདུག་ལ། འདིའི་སྐོར་ལ་ངས་གསལ་བཤད་ཞུ་ཡ་མེད། ད་མདོ་དོན་ཡང་སྙིང་འདི་ཨ་ནི་དོན་དག་གོང་དུ་ངས་ཕྱག་སྦྲེལ་རྣམ་པ་ཚོས་གསུངས་སོང་། ང་ཚོ་སྐབས་15་པའི་འཐུས་ཚོགས་ཀྱི་མང་གཙོའི་དུས་ཆེན་སྲུང་བརྩི་ཞུ་བ་འདི་ད་མཐའ་མ་དེ་ཆགས་ཀྱི་ཡོད་རེད། གསར་འཕྲིན་དང་དྲ་རྒྱའི་ཐོག་ནས་གཅིག་ཟེར་ན་ད་ལྟ་ལས་བསྡོམས་ཞུ་ཡ་དེ་མཇུག་ཤོས་ཅིག་ཆགས་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ད་ལྟ་བར་དུ་མཐུན་འགྱུར་གནང་མི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། མ་འོངས་པ་ནས་ན་གཙོ་ཆེ་རྒྱ་ཆེ་མི་མང་གི་ཐོག་ནས་འདིའི་ཐོག་ལ་ཐུགས་སྣང་ཆེ་རུ་གནང་རོགས་གནང་། གལ་སྲིད་དེ་བ་ཡང་འགྲིག་མེད་པ་དང་དེ་འདྲ་ཡོད་པ་ན། ཁ་རི་ཁ་ཐུག་ལ་དགོངས་འཆར་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་གལ་ཏེ་ང་ཚོ་ལས་ཀྱི་སྣེ་མོ་གཏོགས་པ་ཚོ་གི་ཐོག་ནས་མ་འགྲིག་པ་དང་འཐུས་སྒོ་མ་ཚང་པ་བྱུང་ཡོད་ན་ཨ་ནི་ད་རིང་གི་གོ་སྐབས་འདི་བརྒྱུད་བྱས་ཚང་མ་ཡང་དགོངས་སེལ་ཞུ་ཡ་དང་། ཨ་ནི་མུ་མཐུད་ད་ག་འདྲ་ང་ཚོ་སྐྱབས་མགོན་རིན་པོ་ཆེ། སྐུ་ཚེ་ཞབས་པད་བརྟན་པ་དང་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་ཞུ་བ་ཆབས་ཅིག་ད་རེས་ངས་དམངས་གཙོའི་དུས་རེས་ཐེངས་54་པ་དེ་ལ་ཨ་ནི་གསར་འཕྲིན་དྲ་རྒྱའི་ལས་སྒོ་ལས་བསྡོམས་འདི་སྙན་སེང་དུ་ཞུས་པ་ཡིན། ཐུགས་རྗེ་གནང་།